འཛིན་རིམ་གསུམ་པའི་གི་ཨ་ནི་སློབ་མ་ཚང་མ་ལ་ཨ་ནི་ཉིན་གུང་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཁ་སང་རེས་གཟའ་ཟླ་བའི་གི་ཨ་ནི་གུང་སེང་དང་རྣམ་པ་ཚོ་ཆ་ཚང་ཨ་ནི་སྤྲོ་པོ་ཡོང་བའི་གི་ཨ་ནི་འདུག་རེ་བ་ཡོད། ཨ་ནི་ཁ་སང་འདུག་ངས་གི་ཨ་ནི་འདུག་སློབ་ཕྲུག་མང་པོ་ཞིག་ལ་འདུག་ཨ་ནི་ལབ་པ་ནང་བཞིན་གི་ངས་གི་འདུག་སློབ་ཁྲིད་བྱས་ཟིན་པ་འདི་ཨ་ནི་ཕབ་བཤུས་བྱེད་རོགས་བྱེད་ལབ་པ་ནང་བཞིན་གི་ཨ་ནི་མང་པོ་ཅིག་གི་འདུག་ནང་སྦྱོང་བྱས། ཨ་ནི་འདུག་འབྲི་དེབ་ནང་ལ་འདུག་ཕབ་བཤུས་བྱས་ནས་འདུག་བསྐུར་སླེབས་སོང་། ཨ་ནི་ཁ་ཤས་ཀྱི་ནང་སྦྱོང་ཨ་ནི་ཧ་ཅང་གི་འདུག་ཡག་པོ་བྲིས་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། རྣམ་པ་ཚོ་འདུག་སློབ་མ་ཚོས་འདུག་ཚིག་གསལ་པོ་ཧ་མ་གོ་བ་དང་ཡང་ཐ་སྙད་འདུག་མགོ་མ་ཚོས་པ་དང་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ངས་གི་འདུག་ཝ་ཙབ་ཨ་ནི་འདུག་ཨང་གྲངས་འདི་ཨ་ནི་ད་ལྟ་འདུག་ཡུ་ཊུབ་ནང་ཡོད་རེད། རྣམ་པ་ཚོ་འདིའི་ནང་ལ་འདུག་ཕྱིན་ནས་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་སློབ་ཚན་ད་ང་ཚོ་ཁ་སང་གི་ལྷག་མ་འདི་མ་བོད་ཀྱི་སྐྱབས་མགོན་ཟེར་གྱི་རོ། ད་ཁ་སང་གི་སློབ་ཚན་ལྷག་མ་བོད་ཀྱི་སྐྱབས་མགོན་འདི་ཨ་ནི་མ་མཇུག་བསྡུ་གི་ཡིན། ད་བོད་ཀྱི་སྐྱབས་མགོན་ཟེར་ཁ་སང་ང་ཚོ་ལྷག་མ་བརྗོད། ད་འདིར་མ་ཨ་ནི་དང་པོ་མ་དེ་ཀློག་གིན་ཡོད། ཨ་ནི་འགྲེལ་བཤད་རྒྱག་པ་བྱེད་རོགས། ད་ང་ཚོ་འདི་དང་ཕྱི་མར་ཕན་པའི་ཟེར་བ། ཚེ་འདི་དང་ཕྱི་མར་ཕན་མཁན་གྱི་ཨ་ནི་བླང་དོར་ཟེར་ན་མི་འདུག་བསླབ་བྱ་གནང་མཁན་དེ་སུ་རེད་ལབ་པས་ན་ང་རང་ཚོ་གི་ད་བོད་ཀྱི་སྐྱབས་མགོན་ཨ་ནི་གོང་ས་མཆོག་རེད་ཟེར་བ། བླང་དོར་ལམ་སྟོན་གནང་བྱུང་ཟེར་བ། ད་གནང་ཟེར་ཞིག་འདུག་ད་ལྟ་འདི་ནང་ལོགས་ལ་ལམ་སྟོན་གནང་བྱུང་ཟེར་དེ་ང་ཚོ་ལམ་སྟོན་སྤྱིར་བཏང་གནང་ལབ་པ་ཡིན་ན། གནང་ཟེར་བ་ཡིན་ན་ང་ཚོ་སྦྱིན་པའི་གི་ཞེ་ས་རེད། ད་སྦྱིན་པའི་གི་ཞེ་ས། སྦྱིན་པ་ལབ་ན། སྦྱིན་པ་ལབ་པ་ཡིན་ན་ཨ་ནི་ང་ཚོ་སྦྱིན་པའི་ཞེ་ས། སྦྱིན་ལབ་པ་ཡིན་ན་སྤྲད་པའི་གི་དོན་དག་རེད་བ། སྤྲད་པའི་དོན། སྤྲད་པ། སྤྲད་པ་རེད་བ། ད་ང་ཚོ་སྤྲད་པ་ཟེར་ན་ཧ་མ་གོ་བས་ན་ཨིན་ཇིའི་ནང་ལོགས་ལ་ང་ཚོ་གིབ་ལབ་ཡོད་ར། ཁོ་གིས་ང་ལ་དེབ་དེ་སྤྲད་སོང་ཟེར་བ། དེབ་ཞིག་སྤྲད་སོང་ན། He give me a book ལབ་པ་ཡིན་ན་ཁོས་ང་ལ་དེབ་ཞིག་སྤྲད་སོང་ཟེར་བ། གིབ་ཟེར་བ་ཡིན་ན་སྤྲད་པ་བྱས། ནམ་རྒྱུན་ང་རང་ཚོ་ནམ་རྒྱུན་རྒྱུན་དུ་ནས་ཨ་ནི་ཅ་ལག་སྤྲད་ཡོད་ར། དེ་ལ་གིབ་བྱེད་རོ། ད་འདི་མ་ཡིན་པ་བྱས་ནས་ནམ་རྒྱུན་ང་ཚོ་གི་ཅིག་གི་ང་ཚོ་གི་སེམས་ཅན་དེ་ཚོ་ལ་ཡང་ཁ་ལག་སྤྲད་དང་ཁྱི་དང་ཞི་མི་དང་དེ་ཚོ་ལ་ཁ་ལག་སྤྲད་དང་ནི་ཕ་མའི་གི་སྤུ་གུ་ལ་ད་ང་ཚོ་འོ་མ་སྤྲད་དང་དེ་ཚོ་རིགས་འདི་ལ་ང་ཚོ་ག་རེ་བེད་སྤྱོད་བཏང་གི་ལབ་པ་ཡིན་ན། ཨ་ནི་ཕིཌ་ལབ་ཡ་ཚིག་ཅིག་ཡོད་ར། འོ་འདི་བེད་སྤྱོད་བཏང་དགོས། ད་ང་དོན་དག་རྡོག་རྡོག་ག་རེ་འགྲེལ་བཤད་རྒྱག་དགོས་ཟེར་ན་གནང་ལབ་ཡ་དེ་དོན་དག་འདིར་འདི་ལབ་པ་རེད། ད་ལྟ་འདི་སྐབས་སུ་ལ་སྤྱིར་བཏང་གནང་བ་ཟེར་བ་འདི་ལ་ཨ་ནི་སྦྱིན་པའི་ཞེ་ས་རེད། ད་ལྟ་འདི་སྐབས་སུ་ལ་བཀའ་སློབ་གནང་བྱུང་ཟེར་བ་ཡིན་ན་ད་ང་ཚོ་ལམ་སྟོན་གནང་བྱུང་། ད་ང་ཚོ་ལམ་སྟོན་འདི་འདྲའི་ཞིག་ཨ་ནི་སྤྲད་སོང་འདྲ་བོ་ཞིག་ལབ་ན་འགྲིག་གོ་ར། ད་དོན་དག་རྡོག་རྡོག་འདི་འདྲའི་རོ་ཞིག་གོ་ན་འགྲིག་གོ་ར། འབྱུང་ལབ་པ་ན་སོ་སོ་ལ་རག་པའི་དོན་དག་ར། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་ཟེར་བ་དེ་སོ་སོ་ལ་རག་པ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་ཟེར་དུས་སོ་སོ་ལ་རག་པ། གོཌ་ལབ་བཞག་ན་འགྲིག་གོ་ར། འདས་ཚིག་རེད་བ། འདི་ཡིན་པ་ཡིན་ན་འདས་ཚིག་རེད། འོ་དེ་བྱས། ད་འདི་ནང་ལོགས་ལ་ང་ཚོས་ཀྱི་བླང་དོར་ལམ་སྟོན་ལ། ལམ་སྟོན་ལབ་པ་ཡིན་ན་ལམ་སྟོན་ལབ་ན་ག་ལབ་དགོས་རེད་ཟེར་ན་གའིཌ་བྱེད་པ། སོ་སོ་ལ་ལམ་སྟོན་བྱེད་པ། དཔེར་ན་ང་ཚོ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་དཔེར་ན་ད་དགའ་ལྡན་ལ་དང་པོ་ཅིག་སླེབས་པ་ཡིན་ན་ཨ་ནི་དགའ་ལྡན་སློབ་གྲྭ་ག་པར་རེད་ལབ་པ་ཡིན་ན་ཨ་ནི་མི་གཅིག་གིས་ཨ་ནི་དགའ་ལྡན་སློབ་གྲྭ་ཨ་ནི་དོ་བ་ང་ཚོ་ད་དེ་ནས་མར་བྱས་ན་ནི་དོ་བྱང་རྩེ་ཚོང་ཁང་ཅིག་ཨ་ནི་ཚོང་ཁང་གི་ཨ་ནི་དོ་ཉེ་འགྲམ་ཅིག་ལ་ཡོད་རེད་ཟེར་ནས་ད་ལམ་ཁ་སྟོན་པ་རེད་བ། ལམ་ཁ་ཟེར་བ་ནི་ལམ་ཟེར་བ་ནི་རོཌ་ལབ་དགོས་ར། ལམ་ཁ་སྟོན་པ་ཟེར་བ་དེ་ང་ཚོ་མར་ཤོ་བྱེད་པ། ཤོ་ཟེར་དེ་བ་ལ་དོ། འོ་དེ་ལབ་དགོས་ར། ཤོ་བྱེད་པ་མར་སྟོན་པ་བྱེད། ལམ་སྟོན་གནང་བྱུང་ཟེར་བ། དེ་འདྲའི་གི་ད་ང་ཚོ་ལ་ཚེ་འདི་ཕྱི་གཉིས་ལ་ཕན་ཡས་ཀྱི་ཨ་ནི་དེ་འདྲའི་གི་ལམ་ཁ་འདྲ་བོ་དེ་སུས་ཀྱིས་གནང་པ་རེད། སུས་ཀྱིས་སྤྲད་པ་རེད་ཟེར་བ་ཡིན་ན་ཨ་ནི་ང་རང་ཚོ་གི་ཨ་ནི་བོད་ཀྱི་སྐྱབས་མགོན་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གིས་ཨ་ནི་འདུག་སེ་གནང་པ་རེད། འཛམ་གླིང་ཞི་བདེ་དེད་དཔོན་ཟེར་བ། འཛམ་གླིང་ལབ་པ་ཡིན་ན་ད་ང་ཚོ་འཛམ་གླིང་ལབ་པ་ཡིན་ན་ཝོལ་ཌི། ད་ང་རང་ཚོ་གནས་སའི་གི་ས་ཆ་དེ་ལ་འཛམ་གླིང་ལབ་ར། ཝོལ་ཌི། ཡང་མིན་ན་རྒྱ་གར་སྐད་ནས་མིན་ན་དུ་ནི་ཡ་ལབ་ན་འགྲིག་གོ་ར། ད་ཁྱེད་རང་ཚོ་རྒྱ་གར་སྐད་ཤེས་མཁན་དེ་ཚོ་གིས་དུ་ནི་ཡ་ཝོལ་ཌི། འཛམ་གླིང་། འཛམ་གླིང་ཞི་བདེ་ལབ་ར། ཞི་བདེ། ད་ང་ཚོ་ཞི་བདེ། ད་རྣམ་པ་ཚོ་འདི་ཞུས་ཚར་ཡིན་པ། ད་འདི་ཞུས་ཚར་བ་ཡིན་ན་ཨ་ནི་ང་ཚོ་གི་ད་ད་ལྟ་འདི་ཡིན། ད་ཞི་བདེ་ཟེར་དེ། ཞི་བདེ་ལབ་པ་ཡིན་ན། ཞི་བདེ་ལབ་པ་ཡིན་ན། ཞི་བདེ་ལབ་པ་ཡིན་ན་ང་ཚོ་པིས་ལབ་ཡ་ཅིག་ཡོད་ར། པིས། པིས་ལབ་ན་ནམ་རྒྱུན་ང་ཚོ་རྒྱ་གར་སྐད་ནས་ཡིན་པ་ཡིན་ན་ཤཱན་ཏི་ལབ་ཀྱི་འདུག་ཤཱན་ཏི། ད་པིས་ལབ་ཡ་ཅིག་ཡོད་ར། ད་འཛམ་གླིང་ཞི་བདེ་དེད་དཔོན་ཟེར་བ། ཨ་ནི་འཛམ་གླིང་ཞི་བདེ་དེད་དཔོན། ཨ་ནི་ང་ཚོ་གོང་ས་མཆོག་དེ། ཞི་བདེ་དེད་དཔོན་ལབ་དོ། ད་སྤྱིར་བཏང་དེད་དཔོན་ལབ་པ་ཡིན་ན་ང་ཚོ་ག་ལབ་དགོས་རེད་ཟེར་ན་གྲུ་གཟིངས་བཏང་མཁན་ཡོད་རེད་བ། གྲུ་གཟིངས་བཏང་མཁན་དེ་ལ་མིང་དེ་ལ་ག་ལབ་དགོས་རེད་ཟེར་ན་དེད་དཔོན། ཀེབ་ཊེན་ལབ་ན་འགྲིག་གོ། ད་དག་ཆ་ད་ག་རང་ཡིན་ས་རེད་བ། ཀེབ་ཊེན། ད་ང་ཚོ་ནམ་རྒྱུན་སོ་སོ་གི་མོ་ཊ་བཏང་མཁན་ཡིན་པ་ཡིན་ན་མོ་ཊ་བཏང་མཁན་དེ་ལ་ང་ཚོ་ཀེབ་ཊེན་ལབ་ཀྱི་ཡོད་མ་རེད། མོ་ཊ་བཏང་མཁན་ཡིན་པ་ཡིན་ན་མོ་ཊ་བཏང་མཁན་དེ་ལ་ཌྲའི་ཝར་ལབ་ཀྱི་ཡོད་རེད། འདི་ནང་བཞིན་ང་ཚོ་གནམ་གྲུ་བཏང་མཁན་ཡིན་པ་ཡིན་ན་གནམ་གྲུ་བཏང་མཁན་དེ་ལ་ང་ཚོ་པའི་ལོཊ་ལབ་ཀྱི་ཡོད། པའི་ལོཊ། ད་དེ་ཚོ་ངས་ཚིག་རེ་རེ་བཞིན་བྲིས་མ་དགོས་བྱས། རྣམ་པ་ཚོ་མཁྱེན་པ་བྱེད་རོགས། དེད་དཔོན་ཞེས་འཛམ་གླིང་ཞི་བདེའི་དེད་དཔོན། ད་གོང་ས་མཆོག་དེ་ཨ་ནི་ད་འཛམ་གླིང་འདི་ཨ་ནི་རྒྱ་མཚོ་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན་ང་ཚོ་རྒྱ་མཚོ་ནས་ཕར་འགྲོ་བ་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་དེད་དཔོན་གྲུ་གཟིངས་བཏང་མཁན་འདི་ལ་རག་ལས་ཀྱི་ཡོད་ར། གྲུ་གཟིངས་བཏང་མཁན་དེ་མེད་པ་ཡིན་ན་ང་ཚོ་རྒྱ་མཚོ་ནས་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ང་ཚོ་འཛམ་གླིང་འདི་ནང་ལོགས་ལ་ཞི་བདེ་དགོས་ཀྱི་ཡོད་པ་ན་ཞི་བདེ་གི་ད་ཀེབ་ཊེན་ཟེར་ན་མི་འདུག་དེད་དཔོན་འདྲ་བོ་དེ་སུ་རེད་ལབ་པ་ཡིན་ན་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དེ་རེད། འཛམ་གླིང་ཞི་བདེའི་དེད་དཔོན། རོ། ད་ནི་འདི་རྗེས་ལ་འཛམ་གླིང་ཞི་བདེའི་དེད་དཔོན་གཞིས་བྱེས་བོད་མིའི་དབུ་ཁྲིད་ཟེར་བ། གཞིས་བྱེས་ཟེར་ནས་གཞིས་ཟེར་བ་དེ་ད་ཁོ་གཏན་འཇགས་བསྡད་ས་གི་ས་ཆ། དཔེར་ན་ང་རང་ཚོ་ད་ཆ་ཚང་ལུང་པ་འདྲ་མིན་ནས་སླེབས་པ་ཡིན་ཙང་སོ་སོ་གི་ད་ནང་གཏན་འཇགས་བསྡད་དེ་ཡིན་ཙང་ཁོ་ཚོ་གཞིས་ལ་ཆགས་པ། དཔེར་ན་བོད་ཡིན་པ་ཡིན་ན་ད་བོད་ནང་ལ་ལྷག་བསྡད་མཁན་དེ་ཚོ་ལ་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་ལབ་ཡོད་དོ། ཨ་ནི་གཞིས་ཟེར་བ་དེ་བོད་ནང་ལྷག་བསྡད་མཁན་བྱས། བྱེས་ཟེར་བ་ན་ཨིན་ཇིའི་ནང་ལ་ཡིན་པ་ན་away from home། ད་ནང་ནས་ཕར་ཁ་གྱེས་ནས་འགྲོ་བ། སོ་སོ་ལུང་པ་ནས་ཐག་རིང་པོ་ལ་བསྡད་པ། ད་ང་ཚོ་ཚང་མ་ད་སྤྱིར་བཏང་འདྲ་བོ་ནས་བྱེས་འདྲ་བོ་ཆགས་བསྡད་རེད། ད་བྱེས། སོ་སོ་ལུང་པ་ནས་འདུག་ཁ་བྲལ་བ་ཡིན་ཙང་འོ་འདི་ལབ་དགོས་རེད། བྱེས་བྱེས་རོ། གཞིས་བྱེས་བོད་མིའི་དབུ་ཁྲིད། ད་ཨ་ནི་བོད་ནང་ལྷག་མཁན་དང་ཨ་ནི་རྒྱ་གར་ནང་ད་ཕྱི་རྒྱལ་ག་པར་ལྷག་པ་ཡིན་ན་ཡང་དེ་ཚོ་ཆ་ཚང་གི་དབུ་ཁྲིད་ཟེར་ན་ང་ཚོ་ལི་ཌར་ལབ་ཡོད། ལི་ཌར། ད་འུ་བ་ཞབས་ཀྱུ་དབུ། འའུ་ཁ་ར་བཏགས་ཁྲ་གི་གུ་ཁྲི་ལབ་ར། དབུ་ཟེར་བ་ཡིན་ན་ནམ་རྒྱུན་ང་ཚོ་མགོ་གི་ཞེ་ས་རེད་བ། ཁྲིད་ཟེར་ན་ང་ཚོ་དཔེར་ན་དེ་ས་ཆ་གཅིག་ལ་འགྲོ་མ་ཤེས་ན་ང་ཚོ་ཕར་སོ་སོ་གི་མཉམ་དུ་འགྲོ་ན་ཁྲིད་འགྲོ་ཡ་ཅིག་རེད་བ། དེ་ལབ་དགོས་ར། ཁྲིད། ད་ང་ཚོ་དབུ་ཁྲིད་ལབ་པ་ཡིན་ན་ལི་ཌར་ལབ་བཞག་ན་འགྲིག་གི་རེད། LEADER། ལི་ཌར། ཨ་ནི་མ་ང་ཚོ་གི་འགོ་ཁྲིད་སུ་རེད། ང་ཚོ་སློབ་གྲྭ་གི་དབུ་ཁྲིད་སུ་རེད། གྲྭ་ཚང་གི་དབུ་ཁྲིད་སུ་རེད་ལབ་ཡ་ང་ཚོ་དྲི་བ་ཅིག་ཡོང་གི་རེད། ད་ལི་ཌར་ཨ་ནི་སུ་རེད། ལི་ཌར་སུ་རེད་ལབ་ན་ང་ཚོ་འགོ་ཁྲིད་སུ་རེད། དབུ་ཁྲིད་སུ་རེད། ཞེ་ས་བྱས་པ་ན་དབུ་ཁྲིད་བྱས། ད་ང་ཚོ་བོད་མི་གི་གཞིས་བྱེས་བོད་མི་གཉིས་ཀྱི་དབུ་ཁྲིད་དེ་སུ་རེད་ཟེར་ན་གོང་ས་མཆོག་རེད་ལབ་ནས། ད་སྐུ་ཚེ། ད་ང་ཚོ་སྐུ་ཚེ་ལབ་པ་ཡིན་ན་ཞེ་ས་མ་ཞུས་པ་ཡིན་ན་ཨ་ནི་ང་ཚོ་སྐུ་ཚེ་ལབ་ཡ་དེ་མི་ཚེ་ལབ་ཡ་དེ་ད་དོན་དག་འདྲ་བོ་རེད། ད་སྐུ་ཚེ། སྐུ་ཚེ། སྐུ་ཚེ་ལབ་ར། ཨ་ནི་མི་ཚེ། ད་མི་ཚེ་ལ་ང་ཚོ་གི་ཨིན་ཇི་ནས་འདུག་ཚིག་ལས་སླ་བོ་འདྲ་བོ་ཅིག་ལབ་པ་ཡིན་ན་lifetimes ལབ་བཞག་ན་འགྲིག་གི་རེད། ད་ང་ཚོ་མི་ཚེ་འདི་ནང་ལོགས་ལ་lifetimes། Lifetime ར་མི་ཚེ། ད་མི་ཚེ་འདིའི་ནང་ལོགས་ལ་ད་ང་ཚོ་མཛད་འཕྲིན་མཛད་འཕྲིན་ལབ་ཀྱི་འདུག་མཛད་འཕྲིན་ཟེར་དེ་ད་ང་ཚོ་ཚིག་དེ་གོ་ཡོང་དུས་ཅིག་ཐ་སྙད་དེ་ཅིག་མཁྲེགས་པོ་མེད་འགྲོ་བསམ་བསམ་འདྲ་བོ་ཞིག་དོན་དག་རྡོག་རྡོག་ལ་མཛད་འཕྲིན་ཟེར་བ་ཡིན་ན་ང་ཚོ་ག་རེ་ལབ་དགོས་རེད་ཟེར་བ་ཡིན་ན་ལས་ཀ་ལབ་པ་རེད། ལས་ཀ་མཛད་འཕྲིན་ཟེར་གྱི་འདུག་མའུ་ཛ་ད་མཛད། འའུ་ཕ་ར་བཏགས་ཕྲ་གི་གུ་ཕྲི་ན་འཕྲིན། མཛད་འཕྲིན་ལབ་ན་ལས་ཀ་ལབ་པ་རེད་ད། ལས་ཀ་ལབ་བཞག་ན་འགྲིག་རེད། ཡང་མིན་ན་work ལབ་བཞག་ན་འགྲིག་གི་རེད། Work ལས་ཀ་ར། ད་ག་རེ་ཟེར་བ་ཡིན་ན་གོང་ས་མཆོག་གི་མི་ཚེ་འདི་ནང་ལོགས་ལས་ཀ་ཕྱག་ལས་ལས་ཀ་ད་ཕྱག་ལས་ཟེར་ན་རེད། ད་ཕྱག་ལས་ལས་ཀ་མང་པོ་ཅིག་ལས་ཀ་ཡག་པོ་མང་པོ་ཅིག་གནང་ཡོད་རེད། ད་འདི་འདྲའི་ལས་ཀ་ཡག་པོ་འདི་རྒྱས་པ་ལབ་ར། རྒྱས་པ་ཟེར་ན་ང་ཚོ་ཡར་གོང་ནས་གོང་དུ་ཡར་འཕེལ་བ་ལབ་ར། ད་ང་ཚོ་འདི་ནང་ལོགས་ལ། འདུག་ད་འདི་ནས། ཨོ་ཁེ། དེ་ནས་རྒྱས་པ་ཟེར་བ་ཡིན་ན་ང་ཚོ་གོང་ནས་གོང་དུ་འཕེལ་བ་ལབ་བཞག་ན་འགྲིག་གི་རེད། ད་གོང་ནས་གོང་དུ་མང་དུ་འགྲོ་བ་ལབ་བཞག་ན་འགྲིག་ད་ཁྱེད་རང་ཚོ་ཧ་མ་གོ་བ་ཡིན་ན་མང་དུ་འགྲོ་བ་ལབ་ན་འགྲིག་རེད། གོང་ནས་གོང་དུ་འཕེལ་བ། གོང་ནས་གོང་དུ་འཕེལ་བ། གོང་ནས་གོང་དུ་འཕེལ་བ་ལབ་པ་ཡིན་ན་ང་ཚོ་དཔེར་ན་རྒྱུག་ཆུ་ཆུང་ཆུང་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱུག་ཆུ་ཆུང་ཆུང་འདི་ལ་ཨ་ནི་ད་དུ་ཆར་པ་ཉི་མ་རྟག་པར་རེ་ཆར་པ་དང་ཆར་པ་མང་པོ་ཞིག་བཏང་པ་ཡིན་ན་ཨ་ནི་ཆུ་དེ་དུ་ཆེན་པོ་ཆགས་ཡ་གི་དེ་ཡོད་རེད་བ། འོ་འདི་ནང་བཞིན་གྱི་ད་རྒྱས་པ་འདི་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལས་མང་པོ་ཞིག་ད་ལྟ་བར་དུ་གནང་བསྡད་རེད། ཡག་པོ་རྐྱང་རྐྱང་དུ་གནང་བསྡད་རེད། ད་འདི་གི་ལས་ཀ་འདི་ད་དུང་ཡིན་ན་ཡང་ཨ་ནི་ཡར་མང་དུ་མང་དུ་འགྲོ་ཡ་དང་གོང་ནས་གོང་དུ་ཡར་འཕེལ་ནས་འགྲོ་ཡ་གི་ཨ་ནི་ང་ཚོ་གིས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་གསོལ་བ། གསོལ་བ་ལབ་པ་ཡིན་ན། གའོ་ས་ན་རོ་གསོ་ལ་གསོལ་ལ་དོ། ད་གསོལ་བ་ལབ་པ་ཡིན་ན་ང་ཚོ་སྨོན་ལམ་བརྒྱབ་པའི་དོན་རེད། ད་གསོལ་བ་wish ལབ་ན་འགྲིག་གི་རེད། ཨ་ནི་wish རེད། ཡང་མིན་ན་ང་ཚོ་prayers ལབ་ན་འགྲིག་རེད། Pray ལབ་ན་འགྲིག་རེད། ད་ང་ཚོ་pray ལབ་བཞག་ན་འགྲིག་རེད། གསོལ་བ་ཨ་ནི་སྙིང་ནས། ད་སྙིང་ལབ་པ་ཡིན་ན་ཇི་ལྟར་ང་ཚོ་ད་ཁ་སང་འགྲེལ་བཤད་བརྒྱབ་ན་heart ལབ་ཀྱི་རེད། ད་ལྟ་འདི་ནང་ལོགས་ལ་སྙིང་ལབ་པ་ཡིན་ན་སེམས་གཏིང་ནས་ལབ་པ་ར། སྙིང་ལབ་དུས་སེམས་ཀྱི་སེམས་ལ་གོ་ན་འགྲིག་གི་རེད། ད་སེམས། སྙིང་། སྙིང་ལབ་ཡིན་དོ། སེམས་ལ་གོ་ན་འགྲིག་གི་རེད། སེམས། སྙིང་དང་གི་སེམས་གཉིས་དོན་དག་ཨ་ནི་གཅིག་པ་འདྲ་བོ་བྱས། སེམས་ལབ་ན་ཧ་མ་གོ་ན་mind། ང་ཚོ་སེམས་ལབ་ཀྱི་རེད་ནམ་རྒྱུན། འོ་སེམས་ནས་སྙིང་ནས་ནི་གསོལ་བ་འདེབས་སོ། ཨ་ནི་ང་ཚོ་གི་སྨོན་ལམ་བཏབ་ཀྱི་ཡིན། འདེབས་སོ་བྱས། ཨ་ནི་ད་ཁ་སང་གི་སློབ་ཚན་དང་པོ་དེ་ང་ཚོ་འདུག་མཇུག་སྒྲིལ་བ་རེད། ད་ ད་སློབ་ཚན་དང་པོ་དེ་ནང་ལོགས་ནས་འོག་འདི་ལ་ད་ང་ཚོ་ཨ་ནི་གོང་ས་མཆོག་དེ་ཨ་ནི་ག་གམ་གྱི་ང་རང་ཚོ་ལ་གལ་ཆེན་པོ་ཡིན་མིན་དེ་ཨ་ནི་འདི་ནང་ལོགས་འདུག་ཤོག་གྲངས་གསུམ་པའི་ནང་དུ་གསུངས་བཞག་ཨ་ནི་ངས་འདུག་དང་པོ་ཨ་ནི་ཁྱེད་རང་ཚོ་ཚང་མ་ཡག་པོ་ཞིག་འདུག་ཀློག་དེབ་ནང་གཟིགས་རོགས་བྱེད། ཨ་ནི་ངས་མང་འདུག་ཀློག་གི་ཡིན། དང་པོ་འདི་ལ་བོད་མི་ཚོའི་ལྟ་བའི་མིག་དང་ཟེར་བ། ཁོག་པའི་སྙིང་ལྟ་བུ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོ་ན་ལས་གཞན་དུ་མེད་པས། འཇིག་རྟེན་གྱི་ངག་རྒྱུན་དུ་ཡང་རང་བསམ་པའི་འཁྱེར་སོ་མ་ལོག་ན་འཕྲལ་ཡུན་གྱི་དགོས་འདོད་ཅི་ཡང་འགྲུབ་ཅེས་ཟེར་བ་ལྟར་ཁ་ཞེ་ངོ་ལྐོག་མེད་པའི་དེ་དོན་གྱི་བཀའ་བཞིན་བསྒྲུབས་ན་འཕྲལ་དང་ཕུགས་སུ་དགེ་བའི་དོན་ལྡན་གྱི་འབྲས་བུ་བཟང་པོ་ཡོང་ངེས། ད་ཁྱེད་རང་ངའི་སློབ་ཕྲུག་ཚང་མས་ཀྱི་ད་ལྟ་ངའི་ཀློག་པ་ནང་བཞིན་གྱི་ཁྱེད་རང་ཚོ་ཡག་པོ་བྱས་ཉན། ཨ་ནི་ཀློག་དེབ་ལ་འདུག་ཡག་པོ་བྱས་ལྟ་ནས་ཨ་ནི་ཚར་གཉིས་གསུམ་འདུག་ངེས་པར་དུ་ཀློག་རོགས་བྱེད་ཞུ་ཡ་ཡིན། ད་འདི་ནང་ལོགས་ལ་དོན་དག་རྡོག་རྡོག་ཅིག་དང་པོ་ངས་ཀྱི་མར་འགྲེལ་བཤད་རྒྱག་གི་ཡིན། ཨ་ནི་དེ་ནས་རིམ་གྱིས་ཨ་ནི་ཁྱེད་རང་ཚོ་ཚིག་ཐ་སྙད་གསར་བ་དེ་ཚོ་ཨ་ནི་ངས་ཁྱེད་རང་ཚོར་མར་དེ་ད་ལྟ་དཀར་པང་སྒང་ལ་འདུག་འབྲི་གི་ཡིན། ད་བོད་མི་ཚོའི་ལྟ་བའི་མིག་ཟེར་བ། ད་ང་རང་ཚོ་འཛམ་བུ་གླིང་མཐོང་བ་ཡིན་ན་རེད། སོ་སོ་ཕ་མ་སྤུན་མཆེད་ག་འདྲས་ཅིག་མཐོང་བ་ཡིན་ན་ལྟ་བ་ལ་མཐོང་བ་ལ་དང་པོ་ང་ཚོ་མིག་དགོས་རེད་བ། མིག་དེ་མེད་པ་ཡིན་ན་ང་ཚོས་ག་རེ་བྱེད་པ་ཡིན་ཟེར་ན། ཕྱི་ལོགས་ཀྱི་ཡུལ་ད་མཛེས་ལྗོངས་རེད། ཡུལ་མཛེས་པོ། ཨ་ནི་ཕྱི་ལོགས་ཀྱི་དངོས་པོ། ཕྱི་ལོགས་ཀྱི་ཅ་ལག་སོ་སོ་ཕ་མ་སྤུན་མཆེད་སུ་གཅིག་ཡང་མིག་དེ་མེད་པ་ནི་མཐོང་ཐུབ་ཀྱི་ཡོད་མ་རེད། འདི་ནང་བཞིན་ང་རང་ཚོ་བོད་མི་ཚོ་ལ་གོང་ས་མཆོག་ལྟ་བུ་མི་དེ་འདྲས་ཅིག་ད་གོང་ས་མཆོག་ནང་བཞིན་གྱི་སྐྱེས་བུ་དམ་པ་དེ་འདྲས་ཅིག་མེད་པ་ཡིན་ན། ཨ་ནི་ང་ཚོའི་མིག་མེད་པ་དང་ཆ་དང་ཟེར་བ། བོད་མི་ཚོའི་ལྟ་བའི་མིག་དེ་འདྲས་ཀྱི་ལྟ་བའི་མིག་དང་གཅིག་པ་རེད། ད་གལ་ཆེན་པོ་དེ་འདྲས། ཨ་ནི་ཁོག་པའི་སྙིང་ལྟ་བུ། ད་ཁོག་པ་ཟེར་དེ་སྤྱིར་བཏང་ད་ང་ཚོ་ཕ་ཡུལ་དུ་ཡིན་ན་ཁོག་པ་ལབ་ཡ་དེ་གྲོད་ཁོག་ལ་ཡང་གོ་གི་རེད། ད་ཕལ་ཆེར་འདི་ལ་ཡང་གྲོད་ཁོག་ཟེར་ནས་འགྲེལ་བཤད་རྒྱག་ན་འགྲིག་ས་རེད། སི་ཊོ་མཆ་ལབ་ཀྱི་རེད། ཁོག་པའི་སྙིང་ལྟ་བུ། ད་ང་ཚོ་ཁོག་པའི་ནང་ལོགས་ནས་གལ་ཆེ་ཤོས་དེ་ང་ཚོ་མི་ཚེ་ཚེ་རིང་པོ་དེ་དང་མ་དེ་མི་ཚེ་དེ་དང་མ་དེ་གཅིག་དེ་ད་སྙིང་འདི་གི་ལས་ཀ་ག་ཚོད་བྱེད་མ་བྱེད་རོགས། སྙིང་ཧར་ཊི་ང་ཚོ་ནམ་རྒྱུན་ཁྲག་གི་ཡར་མར་འགྲོ། ལས་ཀ་བྱེད་མ་ལས་དེ་ཚོ་བྱེད་ལས་དེ་ཚོ་མང་ཆེ་སྙིང་གིས་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོའི་འདི་ཁོག་པའི་ནང་ལོགས་ལ་སྙིང་འདི་གལ་ཆེན་པོ་ནང་བཞིན་གྱི་ཨ་ནི་ང་རང་ཚོ་བོད་མི་ཚོ་ལ་ཡང་ཨ་ནི་བཀའ་དྲིན་ཆེན་པོ་གལ་ཆེ་ཤོས་དེ་མི་ཟེར་ན་མི་འདུག་ད་ང་ཚོ་སྐྱེས་བུ་གང་ཟག་དེ་སུ་རེད་ལབ་པ་ཡིན་ན་ཨ་ནི་སྐྱབས་མགོན་ཆེན་པོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཁོ་ན་ལས། ཁོ་ན་ཟེར་ན་གཅིག་རང་གཅིག་ཁོང་ལས་གཞན་དུ་མེད་པས། དེ་འདྲའི་གི་ཨ་ནི་ཁོང་གོང་ས་མཆོག་ཁོ་ན་ལས་གཞན་དུ་མེད་པས་ལབ་དེ་རྒྱུ་མཚན་དེ་ལ་བརྟེན་ནས་འཇིག་རྟེན་གྱི་ངག་རྒྱུན་དུ་ཨ་ནི་ང་ཚོ་འཇིག་རྟེན་གྱི་ནམ་རྒྱུན་ང་ཚོ་ད་གཏམ་དཔེ་སྐད་ཆ་བཤད་ས་འཇིག་རྟེན་གྱི་བཤད་སྟངས་ནམ་རྒྱུན་ང་ཚོ་སྐད་ཆ་བཤད་སྟངས་དེ་འདྲའི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རང་བསམ་པའི་འཁྱེར་སོ་མ་ལོག་ན་འཕྲལ་ཡུན་གྱི་དགོས་འདོད་ཅི་ཡང་འགྲུབ། རང་བསམ་པའི་འཁྱེར་སོ། ད་རང་བསམ་པའི་འཁྱེར་སོ་ལབ་པ་ན་ way of thinking ལབ་ར། སོ་སོ་གི་བསམ་བློ་བཏང་སྟངས། ད་སོ་སོ་གི་བསམ་བློ་བཏང་སྟངས་དཔེར་ན་ད་ང་རང་འཛིན་གྲྭ་གསུམ་པ་ཡིན་པ་ཡིན་ན་ད་ངས་འཛིན་གྲྭ་བརྒྱད་པ་བར་དུ་ངས་སློབ་སྦྱོང་བྱས་ནས་ངེས་པར་དུ་འཛིན་གྲྭ་བརྒྱད་པ་ཐོན་ཐུབ་ཀྱི་ཡིན་ད། ཐོན་ཐུབ་པ་བྱེད་ཀྱི་ཡིན་ད་ཟེར་ནས་སོ་སོ་གི་བསམ་བློ་དེ་འདྲའི་ཅིག་ཡོད་པ་ཡིན་ན་ལར། ད་དེ་འདྲའི་ཅིག་བསམ་བློ་མེད་ཅིག་ད་ང་འཛིན་གྲྭ་བཞི་པ་ཐོན་པ་ཡིན་ན་ད་ང་འགྲོ་བཞག་ངས་གཅིག་གཅིག་བྱེད་ཀྱི་ཡིན་གཉིས་གཉིས་བྱེད་ཀྱི་ཡིན་ཟེར་ནས་སློབ་གྲྭ་གི་ད་སློབ་སྦྱོང་དེ་ཚོ་ལ་འཐུས་ཤོར་ཕྱིན། དེ་ནས་སློབ་གྲྭ་མཐར་མ་ཕྱིན་པ་ཡིན་ན་ད་བསམ་བློ་དེ་ཕར་ལོག་པ་ར། བྱས་ཙང་དེ་འདྲའི་གི་བསམ་བློ་དེ་མ་ལོག་བྱས་ནས་མུ་མཐུད་ནས་སོ་སོ་གི་དམིགས་ཡུལ་འཛིན་གྲྭ་བརྒྱད་པ་ཐོན་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་འདྲའི་གི་བསམ་བློ་དེ་མ་ལོག་པ་ཡིན་ན་ཨ་ནི་སོ་སོ་གི་འཕྲལ་ཟེར་བ་ཡིན་ན་གནས་སྐབས་ལབ་ར། གནས་སྐབས་ཊེམ་པོ་རེ་རི། ད་ང་ཚོ་དེ་ན་ད་ལྟ་འདྲ་བོ་བྱས་ན་གནས་སྐབས་ང་ཚོའི་སློབ་ཚན་དེ་དྲ་རྒྱའི་བརྒྱུད་ནས་ཁྲིད་ཀྱི་ཡོད་རེད་བ། མཐར་ཐུག་མ་རེད་བ། ད་ལྟ་གནས་སྐབས་ཙམ་རེད་བ། བྱས་ཙང་འཕྲལ། ཡུན་ཟེར་བ་ཡིན་ན་དུས་ཚོད་སྟོན་དགོས་ར། དུས་ཚོད་རྒྱུན་རིང་པོ། ད་སོ་སོ་གི་དེ་འདྲའི་བསམ་བློ་ཡོད་པ་ཡིན་ན་དུས་ཚོད་རྒྱུན་རིང་པོ་ལ་ཕན་པ་མ་ཟད། ད་ལྟའི་ལ་ཡིན་ན་ཡང་དགོས་འདོད། དགོས་འདོད་ལབ་པ་ཡིན་ན་སོ་སོ་གི་འདོད་པ་ཡོད་པ། ཌི་ཛ་ཡར་ལབ་ན་འགྲིག་རེད། ནིཌ་སི་ལབ་ན་འགྲིག་རེད། ཅི་ཡང་གྲུབ་ལབ་ན་ག་རེ་ཡིན་ནའི་ཝ་ཊི་ཨེ་ཝར་ཡང་མིན་ན་ཨེ་ནི་ཐིང་གང་ཡང་ཡིན་པ་ཡིན་ན་ཡང་གྲུབ་ཐུབ་ཀྱི་རེད་ལབ་ར། ཅེས་ཟེར་བ་ལྟར་དེ་འདྲའི་ལབ་པ་ནང་བཞིན་གྱིས་ཁ་ཞེ་ངོ་ལྐོག་མེད་པས། ཁ་ཞེ་ཟེར་ད་ང་ཚོ་མའུ་ཐི་བྱེད་རོགས། ཁ་ལབ་པ་ཡིན་ན་ནམ་རྒྱུན་ཁ་དེ་བྱེད། ཞེ་ཟེར་བ་ན་སེམས་ཀྱི་མིང་རེད། སེམས། མའིན་ཌི་ལབ་ཀྱི་རོགས། ཁ་ཞེ་ད་ང་ཚོ་དཔེར་ན་ནམ་རྒྱུན་སེམས་ནས་བསམ་པ་དང་ཨ་ནི་ཁ་ནས་སྐད་ཆ་བཤད་གཉིས་མང་པོ་གཅིག་གཅིག་པ་གཅིག་རྐྱང་ཡོང་གི་ཡོད་མ་རེད། བྱས་ཙང་ཁ་ཞེ་ངོ་ལྐོག་ངོ་ཟེར་བ་ན་མདུན་ལ་བྱེད་རོགས། ང་ཚོ་ཕྲོན་ཊི་ལབ་བཞག་ན་འགྲིག་གི་རེད། ཡང་མིན་ངོ་གདོང་ཟེར་ན་ང་ཚོ་གདོང་པ་ལབ་ཀྱི་ར། ལྐོག་ཟེར་བ་ཡིན་ན་རྒྱབ་ལ་བི་ཧིན་ཌི་ལབ་བཞག་ན་འགྲིག་གི་རེད། ཡང་མིན་ན་ཧི་ཌེན་ལབ་ཀྱི་ར། ངོ་ལྐོག་རྒྱབ་དང་མདུན། དེ་འདྲའི་གི་མེད་པའི་ལ་ད་ང་ཚོ་དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་མཇལ་བ་ཡིན་ན་མདུན་མཇལ་ས་ལ་ང་ཚོ་གི་ཅིག་སེམས་པ་བཟང་པོ་བྱས་ཏེ་ཡག་པོ་འདྲ་བོ་བྱས། སྐྱབས་མགོན་རིན་པོ་ཆེ་མེད་ས་འདྲ་བོ་ཅིག་ལ་ཨ་ནི་ང་ཚོ་གི་ཅིག་སྤྱོད་པ་ངན་པ་བྱས་དང་མི་ལ་གནོད་སྐྱེལ་དང་མི་ལ་སྡུག་ཅག་བྱས་བརྗོད་ར། དེ་འདྲའི་མེད་པའི་ཨ་ནི་ཅིག་དད་འདུན་གྱི་སོ་སོ་གི་སེམས་གཏིང་ནས་དད་པ་བི་སྭ་སི་ལབ་དགོས་ར། རྒྱ་གར་སྐད་ནས་ཡིན་པ་ཡིན་ན་ང་ཚོ་བི་ལིབ་བྱས་ནས་དད་འདུན་གྱི་བཀའ་བཞིན། བཀའ་བཞིན་ཟེར་བ་དེ་བཀའ་ཟེར་བ་དེ་ཁོང་གི་སི་པིཆ་ཁོང་གི་བཀའ་སློབ་གང་གནང་བཞག་པ་དེ། གྲུབ་ན་ཟེར་ད་ང་ཚོ་གྲུབ་ཟེར་བ་དེ་ལས་ཀ་བྱེད་པའི་དོན་རེད། གྲུབ་ཟེར་བ་དེ་ཨིན་ཇིའི་ཚིག་ཡིན་པ་ཡིན་ན་ཨེ་ཅིབ་ལབ་ན་འགྲིག་འགྲོ། གྲུབ་ན། འཕྲལ་དང་འཕྲལ་ཟེར་དེ་ད་གང་དང་འདྲ་བོ་འདྲ་བོ་རེད། ད་ང་ཚོ་གང་གི་ཚིག་དང་གཅིག་པ་རེད། འཕྲལ་ཟེར་བ་ཡིན་ན་གནས་སྐབས་དང་ཕུགས་སུ་ཟེར་བ་ཡིན་ན་མ་འོངས་པ་ལ། ཕུགས་ལབ་པ་ཡིན་ན་མ་འོངས་པ་ལ་ཕིའུ་ཅར་ལབ་ཡོད། ཕུགས་སུ་ཨ་ནི་དགེ་བས། དགེ་བ་ཟེར་བ་དེ་ང་ཚོ་བསམ་བློ་དེ་འདྲའི་ད་ཚིག་དེ་ནི་དྲག་པོ་བསམ་བློ་བཏང་མ་དགོས་སོང་། དགེ་བ་ཟེར་བ་ཡིན་ན་མི་གཞན་པ་ལ་ཕན་ཐོགས་ཡ་ཅིག་ཡིན་པ་ཡིན་ན་མི་གཞན་པ་ལ་ཡང་ཕན་རང་ལ་ཕན་ཡ་གི་ཨ་ནི་དེ་འདྲའི་གི་ལས་ཀ་འདྲ་བོ་ཞིག་ད་མང་ཆེ་བ་འདྲ་བོ་ཅིག་དགེ་བ་ཆགས་ཀྱི་ཡོད་རེད། དགེ་བས་དོན་ལྡན་གྱི། དོན་དང་ལྡན་པ་ཟེར་བ་དེ་མི་ནིང་ཕུལ་ལབ་ཡོད། ཡག་པོ་འདྲ་བོ་ཅིག་འབྲས་བུ་ལབ་པ་ཡིན་ན་ང་ཚོ་རྒྱུགས་སྤྲོད་ཡག་པོ་ཅིག་སྦྱངས་པ་ཡིན་ན། རྒྱུགས་སྤྲོད་ཡིག་ཚད་མ་སླེབས་སྔོན་ལ་སོ་སོ་གི་རྒྱུགས་སྤྲོད་ཀྱི་སྦྱང་དགོས་ཡ་ཚོ་ཡག་པོ་སྦྱངས་པ་ཡིན་ན་སོ་སོའི་རི་ཛལ་གྲུབ་འབྲས་ཡག་པོ་ཅིག་ཡོང་གི་ཡོད་ར། འབྲས་བུ་བཟང་པོ་ལབ་ན་ཡག་པོ་ལབ་བཞག་ན་འགྲིག་ར། བཟང་པོ་ཟེར་དེ་མཚམས་མཚམས་བཟང་པོ་ཟེར་དེ་མི་དེ་སེམས་པ་བཟང་པོ་ལབ་དུས་ང་ཚོ་ཀའིན་ཌི་ལབ་ནས་བེད་སྤྱོད་བཏང་འགྲིག་ར། ཡོང་ངེས། ཡོང་ངེས་ཟེར་ན་ད་སོ་སོ་ཡག་པོ་བྱས་པ་ཡིན་ན། ཨ་ནི་སོ་སོ་ཡིག་ཚད་སྐབས་སུ་ཡག་པོ་སྦྱང་གི་ཡོད་པ་ཡིན་ན་སོ་སོ་ལ་གྲུབ་འབྲས་ཡག་པོ་ཡོང་གི་ཡོད་པ་འདི་ཨ་ནི་གཏན་འཁེལ་བ་རེད། ཡོང་ངེས་པ་རེད། ད་འདི་ཐ་སྙད་ནང་ལོགས་ལ་ད་དོན་དག་རྡོག་རྡོག་ག་རེ་ཟེར་བ་ཡིན་ན། ཨ་ནི་གོང་ས་མཆོག་འདི་ང་ཚོ་གི་ད་ཨ་ནི་ཅིག་གི་ད་ལྟ་བའི་མིག་ཁོག་པའི་སྙིང་ལྟ་བུ་ནང་བཞིན་ད་དེ་འདྲའི་ཅིག་གི་ད་དེ་འདྲ་ཞིག་རེད། འོ་དེ་འདྲའི་འདྲ་བོ་ཅིག་དེ་ནང་དོན་དག་རྡོག་རྡོག་དེ་འདྲ་ཞིག་གསུངས་ཤག་ད་ངས་འདི་ནང་ལོགས་ལ་ཁྱེད་ཚོ་ལ་ཨ་ནི་ད་འདི་ཚོ་ཚང་མ་ཨ་ནི་རྣམ་པ་ཚོས་ཨ་ནི་བཤུ་རོགས་བྱེད། ཨ་ནི་བཤུ་བ་མ་ཟད་ཨ་ནི་ཉི་མ་རེ་རེ་ལ་སོ་སོ་གི་ཚིག་ཨ་ནི་རེ་རེ་བྱས་ནས་འདུག་ཐ་སྙད་ཨིན་ཇི་གི་འདི་ལ་ཐ་སྙད་ག་རེ་ལབ་ཀྱི་འདུག་ཨ་ནི་བོད་ཡིག་གི་ཐ་སྙད་ཨ་ནི་འདི་ལ་ག་རེ་ལབ་ཀྱི་འདུག་གལ་སྲིད་དེ་བ་ལ་ཡང་ཅིག་ནོར་བ་དང་འཁྲུལ་བ་འདྲ་བྱུང་བ་ཡིན་ན་ཁྱེད་རང་ཚོ་ངའི་གི་ཝ་ཙབ་ནང་ལོགས་ལ་འདུག་འབྲེལ་བ་བྱས་ནས་ཨ་ནི་འདི་གི་དོན་དག་དེ་འདྲ་དེ་འདྲ་ག་འདྲ་རེད་ཟེར་ནས་ང་ལ་འདུག་ཨ་ནི་དོགས་འདྲི་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་འདི་ཚོ་ངས་ཀྱི་ད་ལྟ་བྲིས་བཞག་པ་དེ་ཚོ་ཆ་ཚང་ཨ་ནི་རྣམ་པ་ཚོས་ཀྱི་འདུག་ཉི་མ་རེ་ལ་ཚིག་རེ་རེ་འདུག་སྦྱང་རོགས་བྱེད་ཞུ་ཡ་ཡིན།